འོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ནས་དེ་རིང་ང་ཚོའི་བརྙན་ཐུང་འདིའི་ནང་ལོགས་ལ་ཡ། ང་ཚོའི་The Origin of Life། ཚེ་སྲོག་གི་འབྱུང་ཁུངས་ཟེར་གྱི་རེད་བ། ད་འདིའི་ཐོག་ལ་ང་ཚོས་གི་ཅིག་ཞུས་ན་བསམ་སོང་། བྱས་ཙང་བརྙན་ཐུང་འདི་གཙོ་ཆེ་བ་དེ་ང་ཚོའི་ང་དང་ང་འདྲ་བའི་གསར་བུ་བ་སློབ་གཉེར་དང་པོ་བྱེད་མཁན་རྣམ་པ་ཚོ་ལ་དམིགས་ནས་ཨ་ནི་འདུག་སེ་བྱས་ནས་ཅིག་ཕན་ཐོགས་བྱུང་ན་བསམ་གྱིས་བཟོས་ཡིན། ཡིན་ན་ཡང་རྣམ་པ་ཚོ་མང་པོ་ཅིག་གིས་ཚན་རིག་ལ་དང་པོ་ནས་རྒྱུས་མངའ་ཡོད་པ་དང་དེ་འདྲ་ཡིན་ཙང་རྣམ་པ་ཚོ་ལ་ཨ་ནི་ཕན་གྱི་རེད་དྲན་གྱི་མི་འདུག་གཙོ་ཆེ་བ་སློབ་གཉེར་དང་པོ་གནང་མཁན་དང་གོ་མ་མྱོང་མཁན་དང་། གཞི་ནས་བསམ་བློ་བཏང་མཁན་དང་འདི་ཚོའི་ཆེད་དུ་ཨ་ནི་དམིགས་ནས་བཟོས་པ་ཡིན། ང་རའི་འཛིན་གྲྭ་ནང་ག་ལོག་དང་སྦྱངས་པའི་ནོ་ཊི་ཞིག་ཡོད་དེ་ནོ་ཊི་འདི་གཞི་བཟུང་བྱས་ནས་ངས་ཅིག་ཞུས་ན་བསམ་སོང་། བྱས་ཙང་ད་ཚེ་སྲོག་གི་འབྱུང་ཁུངས་ལབ་འོང་དུས་ང་ཚོའི་ཚེ་སྲོག་གི་འབྱུང་ཁུངས་འདི་ལ་ཡ་ཐེའོ་རི་རྣམ་གཞག་ལབ་ནས་མི་འདྲ་བ་མང་པོ་ཞིག་ཡོད་རེད། ད་འདིའི་ནང་ལོགས་ནས་ང་ཚོས་ཀྱི་Poperian Haldane Theory ལབ་ཞིག་འདུག་འདི་ཐེའོ་རི་འདི་ང་རང་སྙིང་རྗེ་བོ་རུ་མཐོང་སོང་། བྱས་ཙང་ཐེའོ་རི་འདི་གཞི་བཞག་ནས་ནི་ངས་ཅིག་ཞུ་ན་བསམ་སོང་ར། ད་ཡིན་ན་ཡང་འདི་མ་ཞུས་གོང་ནས་ང་ཚོའི་གཙོ་གལ་ཆེ་བ་དེ་ག་རེ་འདུག་ལབ་ན། སྒྲུང་འདི་ཞུ་གི་ཞུ་གི་ལ་འདི་ནང་ལོགས་ཀྱི་ཚིག་མང་པོ་ཅིག་ཧ་མ་གོ་བ་ཡིན་ན་ཨ་ནི་ཡང་རྣམ་པ་ཚོ་གིས་ཡང་འདི་ལ་ཡ་སྤྲོ་སྣང་མ་སྐྱེ་གི་ཁྱད་པར་བཟོ་གི་ཡོད་པ་ཡིན་ཙང་ངས་དང་པོ་འདི་ནས་མར་ཐ་སྙད་ཁ་ཤས་ཅིག་ཞུས་ན་བསམ་སོང་ར། བྱས་ཙང་ཐ་སྙད་འདི་དཔེར་ན་ང་ཚོ་གི་གཙོ་ཆེ་བ་འདི། ཐ་སྙད་འདི་ནང་ལ་ད་འདི་མང་ཆེ་གིས་ཧ་གོ་གི་རེད། ང་ཚོ་ཡུ་ནི་ཝར་སི་ལབ་ཡོད་རེད་བ། ད་ཡུ་ནི་ཝར་སི་ལ་ང་རང་ཚོ་བོད་ཡིག་ཐོག་ནས་བཤད་པ་ཡིན་ན་ནི་ང་ཚོས་ག་ལབ་དགོས་རེད། འཇིག་རྟེན་ལབ་དགོས་རེད་བ། དེ་ད་ཧ་གོ་གི་རེད། འདི་ནས་ཨར་ཐི་བྱས། ཨར་ཐི་ལ་ང་ཚོའི་སའི་གོ་ལ་བྱས། ད་འདི་ནས་འདི་འགྲོ་མི་དགོས་བྱས་འདི་ང་ཚང་མས་ཧ་གོ་གི་རེད། ད་The first sign of life བྱས་རེད་བ། ད་མེ་ཀྲོ་མོ་ལི་ཀིའུལ་ལབ་འོང་དུས་ང་ཚོས་འདི་ནང་ལོགས་ལ་ཐ་སྙད་ག་རེ་ལབ་དགོས་རེད་ལབ་ན། འདུས་རྡུལ་རགས་པ་ལབ་དགོས་རེད། ད་འདུས་རྡུལ་རགས་པ་ལབ་ཡ་དེ་སྤྱིར་བཏང་ནས་ཐ་སྙད་འདི་ཅི་གོ་བ་རགས་པ་འདྲ་བོ་ང་རང་ཚོར་སོང་། ང་སྔོན་མ་འདུས་རྡུལ་རགས་པ་ལབ་དུས་ཡག་པོ་ཅིག་གོ་མ་སོང་། ད་ཡིན་ན་ཡང་རྣམ་པ་ཚོ་གིས་འདུས་རྡུལ་རགས་པའི་ད་དབྱིན་ཇི་ནས་བོད་ཡིག་གི་ཐ་སྙད་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོས་ང་རང་ཚོའི་ཤེས་རིག་ལས་ཁུངས་བོད་གཞུང་ཤེས་རིག་ལས་ཁུངས་ཀྱིས་ད་ལྟ་དྲ་ཚིགས་བཏོན་གནང་བཞག་པ་དེ་ལ་ག་རེ་ཡོད་རེད་ལབ་ན། tibtechnology.net ཡིན་པ་ཡོད། དེ་ནང་ཕྱིན་པ་ནི་རྣམ་པ་ཚོ་གི་ཐ་སྙད་ཨ་ནི་བོད་ཡིག་ཐོག་ལ་ཚང་མ་འདི་ནང་ནས་རག་གི་རེད། ཐ་སྙད་འཚོལ་བཤེར་ལབ་ཡ་ཅིག་ཡོད་རེད། འདི་ནང་ལ་ཨ་ནི་ཐ་སྙད་འདྲ་མི་འདྲ་རག་གི་རེད། ད་འདིའི་ནང་ལོགས་ལ་ག་རེ་ཞུས་བཞག་ལབ་ན་འདུས་རྡུལ་རགས་པའི་གོ་བ་འདྲ་བོ་དེ་ག་འདྲས་སྐྱོན་བཞག་ལབ་ན། སྤྲིན་དཀར་ལྟ་བུ་ས། འདུས་རྡུལ་ཕྲ་མོ་དུ་མ་ཚོགས་པ་ལས་བྱུང་བའི་ཨ་ནི་འདུས་རྡུལ་ཤིན་ཏུ་རགས་པ་ཞིག་ལབ་འདུག་ད་འདི་ནང་ལ་པྲོ་ཊིན་ལབ་ཡ་དེ་ང་ཚོས་དཔེ་བཞག་འདུག་སྤྲིན་དཀར་ལ། ད་འདི་ངས་གོ་བདེར་བཏང་བ་ཡིན་ན་ངས་ག་རེ་ཞུ་དགོས་རེད་ལབ་པ་ཡིན་ན་ང་ཚོའི་དཔེར་ན་ཨེ་ཊམ་སི་ལབ་དུས་ང་ཚོའི་རྡུལ་ཕྲན་རེད་བ། ད་འདི་ཚོ་མང་པོ་འཛོམས་པ་ལ་བརྟེན་ནས་ག་རེ་ག་རེ་ཆགས་དགོས་ལབ་ན་འདི་ཚོ་ཆགས་དགོས་རེད། དཔེར་ན་པྲོ་ཊིན། ནིའུ་ཀི་ལི་ཨེ་སིཌ། ཨ་ནི་སིན་ཐེ་ཊིག་པོ་ལི་མར་སི་ལབ་ཡ་དེ་ཆགས་དགོས་རེད། ད་འདིའི་ནང་ལོགས་ནས་ང་ཚོས་པྲོ་ཊིན་ལབ་འོང་དུས་སྤྲིན་དཀར་འདི་རེད། དེ་ནས་ནིའུ་ཀི་ལི་ཨེ་སིཌ་ལབ་འོང་དུས་དཔེར་ན་ཏེ་ཉིང་། ཨེ་སིཌ་ལབ་དུས་སྐྱུར་ལབ་ཡ་དེ་རེད། ད་གང་ལྟར་འོ་དེ་འདྲ་བྱས་ནས་འདི་ཚོ་ལ་མེ་ཀྲོ་མོ་ལི་ཀིའུལ་སི་ལབ་དགོས་རེད། འོ་དེ་གཅིག་བྱས། དེ་ནས་སེལ། སེལ་ལབ་འོང་དུས་ང་ཚོའི་ཕྲ་ཕུང་ལབ་ཡ་དེ་རེད། དེ་རྣམ་པ་ཚོ་ཚང་མས་མཁྱེན་མཁྱེན་པ་རེད། འོ་དེ་ད་ཡིན་ན་ཡང་ད་དེ་ནི་མ། ད་དེའི་རྗེས་ལ་འདི་ཞུ་སོང་། དཔེར་ན་ང་ཚོའི་འཇིག་རྟེན་གྱི་ཁམས་འདི་ག་དུས་ཆགས་པ་རེད། ཨ་ནི་ང་ཚོ་སའི་གོ་ལ་འདི་ག་དུས་ཆགས་པ་རེད། ཨ་ནི་མེ་ཀྲོ་མོ་ལི་ཀིའུལ་སི་ཐོག་མ་འདི་ག་དུས་བྱུང་བ་རེད། ཨ་ནི་ང་ཚོའི་སེལ་འདི་དང་པོ་ག་དུས་གྲུབ་པ་རེད། དེ་འདྲའི་གི་ད་དུས་ཚོད་ཀྱི་སྐོར་ཅིག་ཞུས་ན། ད་དུས་ཚོད་འདི་ལ་ང་ཚོས་ཀྱི་ཨེ་སི་ཊི་མེ་ཊི་ཚོད་དཔག་འདྲ་བོ་རེད། ཚོད་དཔག་འདྲ་བོ་ཡིན་པ་ཡིན་ཙང་འདི་ལ་ཡ་བཤད་སྟངས་མང་པོ་ཞིག་ཡོད་ས་རེད། ད་ཡིན་ན་ཡང་ངས་སྔོན་མ་20 billion years ago ལ་གོ་བཞག་ད་འདི་ག་པར་གོ་ཡོད་ན་ང་རས་གསལ་པོ་རང་དྲན་གྱི་མི་འདུག་ཡིན་ནའི་ངས་གུ་གུལ་བྱས་ནས་ཅིག་བཏང་འོང་དུས་13.8 billion years ago ལབ་འདུག་བྱས་ཙང་རྣམ་པ་ཚོས་ང་ཚོའི་གི་འཇིག་རྟེན་གྱི་ཁམས་འདི་ཆགས་ནས། ཨ་ནི་ཐེར་འབུམ་13.8་དེ་འདྲ་ཕྱིན་ཚར་བ་ཡིན་ས་རེད། ད་དེའི་རྗེས་ལ་ང་ཚོའི་གི་འཛམ་བུ་གླིང་སའི་གོ་ལ་འདི་ཨ་ནི་4.5 billion years ago། ཨ་ནི་དེའི་རྗེས་ལ་ང་ཚོའི་གི་first macromolecules འདི་3 billion years ago། དེ་ནས་ང་ཚོའི་གི་སེལ་འདི་ག་རེ་ལབ་ན། བཤད་སྟངས་གཉིས་ཀྱི་ཐོག་ནས་ད་གུ་གུལ་བྱས་ནས་དེང་སང་རག་པ་ཡིན་ན་3.5 billion years ago། འོ་དེ་འདྲ་འདྲ་བོ་ཡིན་ས་རེད། ད་འདི་ཚང་མ་ག་རེ་ལབ་ན་དུས་ཚོད་ཞུས་པ་ར་ག་དུས་བྱུང་བ་རེད་ལབ། ད་ང་ཚོ་གི་བྱུང་སྟངས་འདི་མ་ཤེས་ཀྱི་གོང་ནས། རྣམ་གཞག་འདི་ནང་ལོགས་མ་འཛུལ་གོང་ནས་འདི་ནང་ལོགས་ལ་ཐ་སྙད་ཁ་ཤས་ཤིག་འདུག་ཐ་སྙད་འདི་ཚོ་ཏོག་ཙམ་གལ་ཆེན་པོ་འདུག་བྱས་ཙང་རྣམ་པ་ཚོ་གིས་ཐ་སྙད་འདི་ཚོ་གཅིག་འཇུ་ཐུབ་པ་ཡིན་ན་ཨ་ནི་འདི་ནི་མ། འགྲེལ་བཤད་རྒྱག་འོང་དུས་ཨ་ནི་འགྲེལ་བཤད་འདི་ཡང་རྣམ་པ་ཚོ་གིས་གོ་བདེར་འགྲོ་གི་རེད་དྲན་གྱི་འདུག་བྱས་ཙང་ཐ་སྙད་འདིའི་ནང་ལོགས་ལ་དང་པོ། Abiogenesis ལབ་ཡ་གཅིག་དང་། Biogenesis ལབ་ཡ་གཉིས་ཡོད་རེད། Abiogenesis ལབ་དང་། Abiogenesis ལབ་ག་ལབ་པ་ལ་འདིའི་གོ་དོན་དེ་འདི་འདུག The idea that life arose from non-life more than 3.5 billion years ago. ཐེར་འབུམ་གསུམ་དང་ཕྱེད་ཀའི་སྔོན་ལ་ནི་ག་རེ་ལབ་ན་ང་ཚོའི་གི་ཚེ་སྲོག་ཟེར་ཡ་དེ་ཨ་ནི་སྲོག་མེད་པའི་མེ་ཊར་དངོས་པོ་གཅིག་ལས་ཨ་ནི་འདུག་སེ་གྲུབ་བཞག་པ་རེད་ལབ་དེ་གི་ད་ང་རང་འདི་གི་ཨའི་ཌི་ཡ་འདི་ལ་ཡ་ཨེ་བྷ་ཡོ་ཇེ་ནེ་སིས་ལབ་པ་རེད། དེ་ནས་བ་ཡོ་ཇེ་ནེ་སིས་ལབ་འོང་དུས། བ་ཡོ་ཇེ་ནེ་སིས་དེ་ཚེ་སྲོག་ཟེར་དེ་ཚེ་སྲོག་གཞན་ཞིག་ལས་བྱུང་བ་རེད་ལབ་ཀྱི་ར། ད་དེ་འདྲའི་སྒང་ལ་རྣམ་གཞག་མང་པོ་ཡོད་རེད། དཔེར་ན་spontaneous generation ལབ་ཡ་དང་། ད་ལྟ་ཨེ་བ་ཡོ་ཇེ་ནེ་སིས་དང་བ་ཡོ་ཇེ་ནེ་སིས་དང་རྣམ་གཞག་དེ་འདྲ་མང་པོ་འདུག་ད་དེ་ཚོའི་སྐོར་ལ་ང་ཚོས་རྗེས་མ་ཅིག་ཡང་བརྙན་ཐུང་ཅིག་ལོགས་བཟོས་ན་ཨ་ནི་ཡག་ག་ཡོད་པ་རེད་བསམ་གྱི་འདུག་ད་དེ་ནས་ང་ཚོ་མེག་མ་ལབ་ཡ་དེ། ད་མེག་མ་ལབ་ཡ་དེ་ང་ཚོའི་ད་གིན་ཐ་སྙད་གསལ་བཤད་ནང་ལོགས་ཕྱིན་ནས་རྣམ་པ་ཚོས་ཀྱིས་བལྟ་བ་ཡིན་ན། གོ་དོན་འདི་ལ་ང་ཚོས་བོད་ཡིག་ཐོག་ནས་གོ་དོན་འདི་སྤྲད་ཤག་རྣམ་པ་ཚོས་ཀྱིས་ད་ལྟ་འདི་ནང་གཟིགས་ཀྱི་ཡོད་ཀྱི་རེད། ད་ཡིན་ན་དོན་དག་རྡོག་རྡོག་ཞུ་བ་ན་མེག་མ་ལབ་ཡ་དེ་འདི་རེད། འདི་ལ་མེག་མ་ལབ་དགོས་རེད། མེག་མ་རེད་བ། འདི་ནི་ཝེ་པར། ཝེ་པར་ལབ་དུས་རླངས་རེད། རླངས། ཆུ་ཞིག་བསྐོལ་བ་ནས་ཆུའི་རླངས་པ་ཞིག་ཐོན་གྱི་འདུག་འདི་ལ་ཝེ་པར་ལབ་དགོས་རེད། འདིའི་རྗེས་ལ་ང་ཚོ་ཝལ་ཀེ་ནོ་ལབ་ཀྱི་འདུག་ཝལ་ཀེ་ནོ་ལ། ཝལ་ཀེ་ནོ་ལ་བོད་ཡིག་ནས་ང་ཚོ་གི་མེ་རི་ལབ་ཀྱི་འདུག་མེ་རི། དཔེར་ན་འདི་རི་འདི་འདྲ་བོ་ལ་ནི་ཝལ་ཀེ་ནོ་ཞུ་དགོས་རེད། ད་འདི་ནི་ང་ཚོ་གི་གལ་ཆེ་བ་ཚན་རིག་གི་ཐ་སྙད་རང་ལ་ཕྱིན་པ་ན་H2O ལབ་ཀྱི་འདུག H2O ལབ་ཡ་དེ་ག་རེ་ཆགས་བསྡད་ཡོད་ལབ་ན། ང་ཚོ་གི་ཆུའི་ཨ་ནི་ཁམས་འདྲ་བོ་ད་ག་རེ་ཞུ་དགོས་རེད། ཆུའི་ཁམས་འདྲ་བོ་ད་ག་འདྲ་རྫས་འདྲ་བོ་དེ་ཆགས་འདུག་ཆུ་སྒྲུབ་ཡ་གི་རྫས་འདྲ་བོ་ཞིག་འདུག་བྱས་ཙང་འདི་H2O ལབ་ཡ་ནང་ལོགས་ན་ག་རེ་ག་རེ་ཡོད་ལབ་ན། Each water molecules contain one oxygen and two hydrogen atoms རེད་བ། བྱས་ཙང་ཨོག་སི་ཇན་གཅིག་དང་ཨ་ནི་ཧའི་ཌྲོ་ཇན་གཉིས་ཀྱི་ཨ་ནི་རྡུལ་ཕྲན་དེ་ཚོ་ཡར་འཛོམས་པ་ལ་བརྟེན་ནས་ང་ཚོ་མོ་ལེ་ཀིའུལ་གཅིག་ཆགས་ཀྱི་ཡོད་རེད། འོ་དེ་ལ་H2O ཟེར་འོ་དེ་ལབ་ཀྱི་ཡོད་རེད། ད་དཔེར་ན། དེའི་དཔེ་བཞག་ན་CO2ལབ་དང་། CO2ལབ་དུས་ང་ཚོ་ཀར་བོན་ཌའི་ཨོག་སའིཌ་ཡིན་པ་ཡོད། ད་ཀར་བོན་ཌའི་ཨོག་སའིཌ་དེ་one carbon དང་two oxygen atoms རེད། ད་དེ་ངས་ག་རེ་ཞུ་དགོས་ལབ་ན། པར་རིས་ཐོག་ནས་འདུག་སྟོན་པ་ཡིན་ན། དཔེར་ན་དེ་རྣམ་པ་ཚོ་གི་ཀར་བོན་ཌའི་ཨོག་སའིཌ་འདུག་ཀར་བོན་ཌའི་ཨོག་སའིཌ་འདི་མོ་ལེ་ཀིའུལ་གཅིག་རེད། ཁོ་གྲུབ་ཡས་དེ་ག་འདྲས་གྲུབ་རེད་ལབ་ན། ཨོག་སི་ཇན་གཉིས་དང་ཀར་བོན་གཅིག་ཁོང་ཚོ་གསུམ་འདུག་འདུས་པ་ལས་ཨ་ནི་ཀར་བོན་ཌའི་ཨོག་སའིཌ་ལབ་ཞིག་འདུག་འོ་དེ་འདུག་སེ་བྱས་ནས་ཡོང་དགོས་རེད། ད་དེ་ཚང་མར་གཅིག་པ་གཅིག་རྐྱང་རེད། ད་དེའི་རྗེས་ལ་CH4ལབ་ཡོད་ད། CH4ལབ་ཡ་དེ་མི་ཐེན་རེད། དེ་ཚོ་རླངས་རྫས་གེས་དེ་འདྲ་རེད། ད་མི་ཐེན་ཟེར་དེ་ག་ལབ་ན་ཀར་བོན་དང་ཧའི་ཌྲོ་ཇན་གྱིས་གྲུབ་བཞག་རྒྱུ་གི་ཨ་ནི་རླངས་རྫས་ཅིག་ལ་མི་ཐེན་ལབ་དགོས་རེད། CH4ལབ་ཡོད་ད། དེའི་རྗེས་ལ་NH3ལབ་ད། NH3ལབ་དུས་དེ་ཨེ་མོ་ནི་ཡ་ལབ་ཡོད་ད། ཨེ་མོ་ནི་ཡ་ལབ་འོང་དུས། ནའི་ཊྲོ་ཇན་ཨེ་ཊམ་གཅིག་དང་ཨ་ནི་ཧའི་ཌྲོ་ཇན་ཨེ་ཊམ་གསུམ་གྱིས་གྲུབ་བཞག་རྒྱུ་གི་ཨ་ནི་མོ་ལེ་ཀིའུལ་ར། འོ་དེ་འདྲ་འདུས་རྡུལ་གཅིག་ལ་ཡ་NH3བྱས། དེའི་རྗེས་ལ་HE། HEལབ་དུས་དེ། HEལབ་དུས་ཧི་ལི་ཡམ་རེད་དོ། ཧི་ལི་ཡམ་དེ་ག་རེ་ལབ་ན་ཡང་གེས་ཀྱི་རིགས་ཅིག་ཆགས་ཡོད། ད་དེ་རྣམ་པ་ཚོ་གི་འགྲེལ་བཤད་མང་པོ་ང་ཚོས་ཞུ་མི་དགོས་བྱས། དེ་ཚང་མ་རླངས་རྫས་དེ་འདྲ་ཆགས་ཡོད་རེད། གེས་དེ་འདྲ་ར། དེའི་རྗེས་ལ་ང་ཚོས་ཨེ་མི་ནོ་ཨེ་སིཌ། ཨེ་མི་ནོ་ཨེ་སིཌ་ལབ་འོང་དུས་ཨེ་མི་ནོ་ཨེ་སིཌ་འདི་ག་རེ་ལབ་ན་མོ་ལེ་ཀིའུལ་ཡང་བསྐྱར་འདུས་རྡུལ་ཞིག་རེད། དེ་འདུས་རྡུལ་འདི་གིས་ག་རེ་བཟོ་གི་ཡོད་ལབ་ན་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་སྤྲིན་དཀར་པྲོ་ཊིན་མང་པོ་བཟོ་གི་ཡོད་རེད། བྱས་ཙང་འདི་ང་ཚོ་གི་པྲོ་ཊིན་གྱི་ཨ་ནི་ག་ས་བིལ་ཌིང་བི་ལོག་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ཚོ་མང་པོ་ཅིག་འཛོམས་པ་ལ་བརྟེན་ནས་ང་ཚོ་པྲོ་ཊིན་ཆགས་ཀྱི་ཡོད་རེད། ཨ་ནི་པྲོ་ཊིན་འདི་གིས་ང་ཚོ་གཟུགས་པོའི་ནང་ལོགས་ལ་ག་རེ་ག་རེ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དེ་ལབ་པ་ཡིན་ན། དཔེར་ན་ང་ཚོ་མང་པོ་ཅིག་ང་ཚོ་ཚང་མས་ཁ་ལག་ཟ་གི་ཡོད་རེད་བ། ཁ་ལག་ཟ་དུས་ཁ་ལག་དེ་ཚོ་ཕར་ནི་ཞིབ་ཞིབ་བཏང་དགོས་ཀྱི་ཡོད་རེད། དེ་ཚང་མ་བཏང་མཁན་ལ་ཡང་པྲོ་ཊིན་དེ་འདྲ་ཡོད་རེད། སྤྲིན་དཀར་དེ་འདྲ། བྱས་ཙང་འོ་དེ་ཚོ་བཟོ་ཡ་ཚང་མ་ཨེ་མི་ནོ་ཨེ་སིཌ་མོ་ལེ་ཀིའུལ་ད་དེ་ཚོ་གིས་བཟོ་གི་ཡོད་རེད། བྱས་ཙང་གཟུགས་པོའི་ནང་ལོགས་ཀྱི་ཨ་ནི་གཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་གི་ཐ་སྙད་དུ་ཞུ་བ་ན་འོ་དེ་འདྲ་འདྲ་བོ་ཡིན་ས་རེད། ད་ང་ཚོའི་གི་ཐེའོ་རི་འདིའི་ཐོག་ལ་ཕྱིན་པ་ཡིན་ན་ཐེའོ་རི་འདི་ག་ལ་ང་ཚོའི་གི་ཨ་ནི་འཇིག་རྟེན་གྱི་ཁམས་འདི་ནང་ལོགས་ལ་ར། དཔེར་ན་འཛམ་བུ་གླིང་གི་འདྲ་བོ་ཆ་བཞག་པ་ན་འདིའི་ནང་ལོགས་ལ་དང་པོ་ག་རེ་ཡོད་མ་རེད་ལབ་ན། ཆུ་ཡོད་མ་རེད། ཆུ་མེད་པ་མ་ཟད་ང་ཚོའི་གི་ཨོ་ཛོན། ཨོ་ཛོན་ལབ་འོང་དུས་ད་འདི་ཚོ་ལ་གེས་ད་ག་ལོ་རླུང་ལབ་པ་རེད་པས། ད་དེ་འདྲའི་འདྲ་བོ་ཅིག་ད་ངས་དེའི་འགྲེལ་བཤད་རྗེས་ལ་ཞུ་ཆོག་པ་བྱེད། ཨོ་ཛོན་ལབ་དེ་གེས་འདྲ་བོ་དང་ད་རླུང་འདྲ་བོ། དཔེར་ན་ཉི་མ་དང་ང་ཚོ་འཛམ་གླིང་ཨེཊ་མོ་སི་ཕེར་གྱི་དཀྱིལ་ལ་ཡ་ཨ་ནི་གང་དུ་འཁྱིལ་དེ་ནི་ཤོར་བ། ད་འདི་ཡང་ཞུ་དཀོན་པོ་རེད། སྐབས་དེ་དུས་ད་འཛམ་གླིང་ཐོག་མ་གྲུབ་དུས་བཤད་དགོས་ད། ད་འདི་གྲུབ་འོང་དུས་ཨ་ནི་ང་ཚོ་གི་དེ་འདྲའི་དཀོན་པོ་ཡོད་པའི་སྒང་ལ་ནི་ང་ཚོ་གི་པི་ལེ་ནེཊ་འདི་འདུག་སེ་གྲུབ་འོང་དུས། ང་ཚོ་ལ་ག་རེ་རྙེད་རེད་ལབ་ན་དང་པོ་འདི་ལ་མེག་མ། མེག་མ་ལབ་དེ་ད་གིན་ཞུས་ཡིན་པ། འདི། འོ་དེ། འདི་ང་ཚོ་གི་འཛམ་གླིང་ས་ཡི་གོ་ལའི་དཀྱིལ་འདི་ལ་མེག་མ་འདི་ཡོད་པ་བྱས། ཨ་ནི་མེག་མ་འདི་དྲོད་ཤུགས་ཆེན་པོ་རེད། ད་ཁོ་མེ་རི་མེ་འགྲོ་བ་རེད་དོ། ད་འདི་ཤུགས་ཆེན་པོ་ཞེ་པོ་ཆགས་འོང་དུས་ག་རེ་ཆགས་ལབ་ན་H2O ར། ད་H2O ལབ་དེ་ད་གིན་ཞུ་བ་ནང་བཞིན་གྱི་ ཆུ་གི་ཁམས་རྫས་འདྲ་བོ་ཞིག་རྫས་འདྲ་བོ་ཆགས་དགོས་ལ། འོ་དེ་འདི་འདྲ་འདྲ་བོ་གཉིས་རེད་ད། ད་འདི་གཉིས་རེད་དེ་འདི་ཚང་མ་ཆུ་རང་མ་རེད་ར། རླངས་འདྲ་བོ་ཞིག་ཝེ་པར་འདྲ་བོ་ཞིག་འདི་འདྲ་ཅིག་མ་གཏོགས་ཆུ་རང་ཆགས་ཡོད་མ་རེད། དེ་ཚོ་ཆུ་རང་ཆགས་མེད་དུས་ཨ་ནི་འདིའི་རྗེས་ལ་ག་རེ་བྱུང་ལབ་ན། ད་ཁོ་རླངས་འདི་ལ་ཆུ་ཆགས་ཀྱི་མེད་འོང་དུས་དེ་ནང་སྲོག་ཆགས་ཡང་ཆགས་ཀྱི་ཡོད་མ་རེད། ཨ་ནི་དེའི་རྗེས་ལ་ང་ཚོའི་གི་ད་གིན་མེ་རི་ཞིག་ཡོད་ར། མེ་རི་དེ་གས་རེད། ད་མེ་རི་དེ་ཤུགས་ཆེན་པོ་ཞེ་པོ་ཅིག་གས་འོང་དུས་ད་གེ་སི་འདྲ་མི་འདྲ་དེ་འདྲ་ད་ཁོ་མེ་འབར་འོང་དུས་ད་ནང་གེ་སི་འདྲ་མི་འདྲ་ཡོད་ར་བ། ད་གེ་སི་ག་རེ་ག་རེ་ཡོད་ལབ་ན་དཔེར་ན། ཀར་བོན་ཌའི་ཨོག་སའིཌ་ད་གིན་ཞུས་པ་ནང་བཞིན་མེ་ཐེན་དང་ད་ག་ནང་བཞིན་གྱི་ཨ་ནི་ཨེ་མི་ནི་ཡོ་ལ་ད་གང་ལྟར་འདི་ཚོ་གེ་སི་འདི་ཚོ་ཁོང་ཚོས་ད་གང་ལྟར་ཝོལ་ཀེ་ནོ་དེ་མར་དོད་ཡོང་དུས་གེ་སི་འདི་ཚོ་རི་ལིས་བྱེད་ར་བ། བྱས་ཙང་ད་གེ་སི་འདི་ཚོ་རི་ལིས་བྱེད་རེད་དེ་ཡིན་ན་ཡང་གེ་སི་འདི་ཚོ་ནང་ལ་བསམ་བློ་ཞིག་བཏང་དང་ར། གེ་སི་འདི་ཚོ་ནང་དཔེར་ན་ཀར་བོན་ཌའི་ཨོག་སའིཌ་ལབ་འོང་དུས་ཀར་བོན་ཌའི་ཨོག་སའིཌ་ནང་ལོགས་ལ་ག་རེ་ཡོད་ན་ཁོ་ཡང་ཨོག་སི་ཇན་གྱི་ཨེ་ཊམ་གཅིག་གིས་གྲུབ་བཞག་གི་རེད། རྡུལ་གཅིག་གིས་གྲུབ་བཞག་གི་རེད། ཡིན་ན་ཡང་སྐབས་དེ་དུས་ང་ཚོའི་གི་འཛམ་གླིང་འདིའི་ནང་ལོགས་ལ་ཧྥི་རི་ཨོག་སི་ཇན་ཁྱོན་ནས་རག་གི་ཡོད་མ་རེད། ད་ཧྥི་རི་ཨོག་སི་ཇན་ལབ་དུས་ག་རེ་ལབ་དགོས་ལབ་ན་ཧྥི་རི་ཨོག་སི་ཇན་ལབ་དུས་དཔེར་ན་ཀར་བོན་འདྲ་བོ་ཆ་བཞག་པ་ཡིན་ན་ཀར་བོན་ཌའི་ཨོག་སའིཌ་འདྲ་བོ་ཆ་བཞག་ན་ཀར་བོན་དང་ཨོག་སི་ཇན་གཉིས་མཉམ་དུ་འདྲེས་བསྡད་འདུག་མཉམ་དུ་འདྲེས་བསྡད་ཡོད་པ་ཡིན་ཙང་དེ་ཧྥི་རི་ཨོག་སི་ཇན་ཆགས་ཀྱི་ཡོད་མ་རེད། དེ་ཨོག་སི་ཇན་དེ་ཧྥི་རི་ཨོག་སི་ཇན་ཆགས་ཀྱི་ཡོད་མ་རེད། ད་ཁོ་རང་ཨེ་ལི་མེན་ཊི་གཞན་པ་དང་མ་འདྲེས་པ་ལོགས་ཅིག་ཡོད་ན། འོ་དེ་ལ་ང་ཚོ་གི་ཨོག་སི་ཇན་དེ་ལ་ཧྥི་རི་ཨོག་སི་ཇན་ལབ་དགོས། བྱས་ཙང་འོ་དེ་འདྲ་ཅིག་ང་ཚོའི་འཛམ་གླིང་འདིའི་ནང་ལོགས་ལ་སྐབས་དེ་དུས་ཡོད་མ་རེད། མེད་པ་ཡིན་ཙང་ང་ཚོའི་གི་ཨིན་ཝའི་རོན་མེན་ཊི་འདི་ཨ་ནི་འདུག་སེ་ནས་ད་དྲོད་དང་རླངས་རྫས་དང་ད་དེ་འདྲའི་གི་ཨ་ནི་ད་ཤུགས་རྐྱེན་མང་པོ་ཞིག་ཐེབས་རེད་བ། ད་འདིའི་རྗེས་ལ་དུས་ཚོད་རྒྱུན་རིང་པོ་ཞེ་པོ་ཕྱིན་འོང་དུས་ང་ཚོའི་ག་ལ་ད་གི་རླངས་རྫས་ཝེ་པར་དེ་ཚོ་ད་ཀོན་ཌེན་སི་ལབ་འོང་དུས་ག་ལ་ད་དེ་གར་པོ་འདྲ་བོ་ཆགས། དཔེར་ན་སྤྲིན་པ་ལ་ཡར་འགྱུར་འགྲོ་ཡ་ཅིག་ར། སྤྲིན་པའི་བཟོ་འདྲ་འདི་ལ་ཡར་འགྱུར། ད་སྤྲིན་པའི་བཟོ་འདྲ་འདི་ལ་ཡར་འགྱུར་ཚར་བའི་གཞུག་གུ་འདི་ལ་ག་རེ་བྱེད་ལབ་ན་ཨ་ནི་ཆར་པ་བཏང་ཡ་འགོ་བཙུགས་རེད་ད། ཁོ་སྤྲིན་པ་ཆགས་འོང་དུས་ད་ལྗིད་ཁོག་བྱས་ཨ་ནི་ཁོ་ཆུའི་ནང་ལ་འགྱུར་ཨ་ནི་ཆར་པ་བཏང་གི་རེད་བ། དེ་ཙང་ཆར་པ་བཏང་རྗེས་ལོ་སྟོང་ཕྲག་མང་པོ་རིང་ཆར་པ་བཏང་ནས་འདུག་སེ་སླེབས་རེད། ད་ལོ་སྟོང་ཕྲག་མང་པོ་རིང་དུ་ཆར་པ་བཏང་དུས་ད་ཆར་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་མར་བབས་ཡོང་དུས་ག་རེ་བྱེད་ལབ་ན། ད་ད་གིན་གེ་སི་མང་པོ་ཅིག་གློད་ཡིན་པ། ད་དེ་གེ་སི་ཁ་ཤས་ཤིག་ད་མོ་ལི་ཀིའུལ་འདུག་བྱས་ནས་འདྲེས་བསྡད་ཡོད་ར། དཔེར་ན་ཀར་བོན་ཌའི་ཨོག་སའིཌ་ནང་ལོགས་ལ་ཡ་ཀར་བོན་དང་ཨོག་སི་ཇན་ཅིག་འདྲེས་བསྡད་ན་ད་ཆར་པ་བཏང་བཏང་བཏང་རྗེས་ཁོ་གཉིས་ཁ་ཁ་ཆགས་འགྲོ་ཡ་ཅིག་ད་འོ་དེ་འདྲ་བོ། ད་འདི་ལ་ཌིས་ཨིན་ཊི་གྲེ་ཊེཌ་ལབ་ཀྱི་རེད། འོ་དེ་སོ་ད་རྡུལ་དེ་ཚོ་ཕར་ཁ་ཁ་ཁ་བྱས་རྗེས་འདི་ནས་ཆར་པ་ཤུགས་ཆེན་པོ་བཏང་བའི་རྒྱུ་དགོས་པ་རྒྱུ་མཚན་དང་ག་ས་རྒྱུ་འབྲས་ལ་བརྟེན་ནས་ཨ་ནི་ད་མོ་ལི་ཀིའུལ་དང་རྡུལ་དེ་ཚོ་ཕར་ཆུ་ནང་ལ་ཐིམ། ཆུ་ནང་ཐིམ་འོང་དུས་ད་འདི་ནང་ལོགས་ལ་ཡང་ཁོང་ཚོ་ཡང་གཞན་པ་ཅིག་དང་འདྲེས། ད་འདི་འདྲ་བྱས་ནས་ཨ་ནི་ང་ཚོ་ལ་ཡ་ག་རེ་རྙེད་རེད་ལབ་ན་ནིའུ་ཀི་ལོ་ཊའིཌ་དང་ནང་བཞིན་ཨེ་མི་ནོ་ཨེ་སིཌ། ད་ཨེ་མི་ནོ་ཨེ་སིཌ་ད་གིན་ཞུས་ཡིན་པ་ང་ཚོའི་གཟུགས་པོའི་ནང་ལོགས་ཀྱི་སྤྲིན་དཀར་གྲུབ་ཡ་གི་ཨ་ནི་རྫས་སྦྱོར་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་བ། མོ་ལི་ཀིའུལ་ག་རེ་ཟ། འདུས་རྡུལ་དེ་འདྲ་ཆགས་ཀྱི་ཡོད་རེད་པ། ད་འོ་དེ་ཚོ་རྙེད་རེད། དེ་ནས་ཧྥེ་ཊི་ཨེ་སིཌ་དང་གུ་ལུ་ཀོས་དང་འོ་དེ་ཚང་མ་རྙེད་རེད། ད་དེ་ཚང་མ་རྗེས་ལ་ཆར་པ་བཏང་། ཨ་ནི་དེ་རྗེས་ལ་ཉི་མའི་འོད་དེ་ཕོག་ཨ་འདྲ་བྱས་པ་ཡིན་ཙང་ཨ་ནི་ཁོ་རྫས་སྦྱོར་ལ་འགྱུར་བ་འགྲོ་ནས་ཨ་ནི་འདུག་བྱས་ནས་ཐོན་པ་རེད། ད་འདི་ང་ཚོའི་རྣམ་གཞག་འདྲ་བོ་རེད། ཐིའོ་རི་འདྲ་བོ་དེ། ད་འདི་ལ་ཡ་ང་ཚོའི་ཨེགས་པེ་རི་མེན་ཊི་ད་བརྟག་དཔྱད་ཅིག་བྱ་རྒྱུ་འདྲ་བོ་ད་ག་རེ་ཡོད་ན། ཡུ་རེ་མི་ལར་ཨེགས་པེ་རི་མེན་ཊི་ལབ་ཀྱི་འདུག་ད་ག་ལ་མི་ལར་ཡུ་རེ་ལབ་ནས་ག་ལ་ནས་ཁྱད་པར་གང་ཡང་ཡོད་མ་རེད། མིའི་མིང་རོ། ད་འོ་འདི་གི་ཁོ་རང་གི་ཨེགས་པེ་རི་མེན་ཊི་འདི་དཔེ་སྙིང་རྗེ་བོ་རེད། ཁོའི་ཨེགས་པེ་རི་མེན་ཊི་འདི་ནང་ལོགས་ལ་ཁོ་གིས་ད་ལྟ་ང་ཚོ་འཛམ་གླིང་ད་གིན་འབྱུང་ཁུངས་ཅིག་བཤད་ཡིན་པ། འོ་དེ་འབྱུང་ཁུངས་དེ་གཅིག་པ་གཅིག་རྐྱང་ཁོ་རང་གིས་ཨེགས་པེ་རི་མེན་ཊི་བྱས་ཡོད་རེད། ཁོ་གིས་འདི་ནང་ལོགས་ལ་དེ་སྐབས་དེ་དུས་ཀྱི་ང་ཚོ་འཛམ་གླིང་ནང་ཡོད་རྒྱུ་གི་གེ་སི་ཅིག་རེད། འདི་བེད་སྤྱོད་བཏང་། དེ་ནས་ཆུ་དེ་ཉི་མ་བདུན་ཕྲག་ཁོ་རང་འདུག་བྱས་ནས་མེ་དེ་ལ་ཡ་གེ་སི་རླངས་དེ་ལ་འདུག་དེ་ནས་ཁོ་ག་ཞིག་ཝེ་པར་རླངས་དེ་ཚོ་ཡར་འགྲོ་རེད་བ། འགྲོ། ད་འདི་ང་ཚོའི་ས་ཆ་ཆེན་པོ་དེ་ཨེཊ་མོ་སི་ཕེར། ཨེཊ་མོ་སི་ཕེར་ཡིན་པའི་སྐད་ཆ་རེད། ད་འདིའི་ནང་ལོགས་ལ་རླངས་དེ་ཚོ་ཡར་འགྲོ། ད་གིན་ང་ཚོ་གོ་ལ་དེ་འཐོར་ཡོང་དུས་གེ་སི་མང་པོ་ཅིག་རླངས་མང་པོ་ཅིག་ཡར་འགྲོ་གི་ཡོད་གནམ་ལ། འོ་དེ་ནང་བཞིན་གྱི་སྐད་ཆ་བྱས། དེ་ནས་གནམ་དཀྱིལ་ལ་ཁོ་འདུག་སྟེ། ཨ་ནི་ཁོ་ཀོན་ཌེན་སི་ཆགས། ཀོན་ཌེན་སི་ཆགས་ནས་ད་ཁོའི་ནང་ལོགས་ལ་ཡ་གེ་སི་དེ་ཚོ་ཀོན་ཌེན་སི་ཆགས་ནས་ཨ་ནི་ཁོ་ཆུ་ལ་གང་འདྲ་འགྱུར་དགོས་རེད། ཨ་འདི་ལ་ད་དེའི་རྣམ་གཞག་ཐོག་བཤད་འོང་དུས་ཉི་མ་ཡོད་རེད། ཉི་མའི་འོད་དང་ཨེ་ནར་ཇི་མང་པོ་ཞིག་རག་གོ་ར། ད་ད་ལྟ་ཁོས་འདི་ནང་བླུགས་བཤད་དུས་ཨེ་ནར་ཇི་གང་ཡང་མེད་དུས་ཁོ་རེ་འདི་ནང་ལ་ཨི་ལེག་ཊོ་ལའིཊ་དེ་འདྲའི་གི་སི་པཱག་དེ་འདྲ་མང་པོ་སྤྲད། དེའི་ནང་ལོགས་ལ་ཆུ་བྱུང་ར། རླངས་དེ་ཚོ་ཆུར་གྱུར། དེ་ནས་གྲང་མོ་བཟོ་གི་བཟོ་གི་བྱས། འདུག་སེ་མར་སླེབས་འོང་དུས་དེའི་ནང་ལོགས་ལ་ཡ་ཨ་ནི་ད་གིན་ རྒྱ་མཚོ་དང་ཉེ་བ་ནང་བཞིན་གྱི་ད་མང་པོ་ཅིག་རྫས་སྦྱོར་མང་པོ་ཞིག་འགྲོ་གི་འདུག་འོ་དེ་འདྲ་བ་དེ་ནང་འགྲོ་གི་ཡོད་རེད། བྱས་ཙང་འདི་ཨེགས་པེ་རི་མེན་ཊི་འདི་དཔེ་སྙིང་རྗེ་བོ་བྱས། ཨ་ནི་ད་གིན་ང་ཚོ་གི་ཕ་གིའི་ནང་ལ་རྣམ་གཞག་བཤད་བཞག་པའི་འདི་དང་ཨ་ནི་དཔེ་མཐུན་པོ་འོ་དེ་འདྲ་འདྲ་བོ་ཞིག་འདུག་འོ་དེ་འདྲ་རེད་ཤག་བྱས་ཙང་ང་ཚོའི་གི་ཚེ་སྲོག་དང་པོ་འབྱུང་ཁུངས་འདྲ་བོ་འདི་ཨ་འདྲ་བྱས་ནས། ད་ལྟ་ང་ཚོའི་ད་བར་དུ་ག་རེ་བྱུང་བ་ལབ་ན་ད་དུང་ཚེ་སྲོག་རང་གྲུབ་ཡོད་མ་རེད། ད་ལྟ་ང་ཚོའི་གི་ཚེ་སྲོག་གི་ད་རྐྱེན་རྩ་ལ་མ་སོང་ནས་དང་པོ་གཉིས་པ་འོ་དེ་འདྲ་འདྲ་བོ་ཞིག་གོམ་པ་རྒྱབ་པའི་སྐད་ཆ། ད་འདི་ནས་མུ་མཐུད་ནས་ཨ་ནི་སེལ་ཆགས། ཨ་ནི་ཊི་ཤུ་ཅིག་འདུག་སྦང་བྱས། ཨ་ནི་ཨོར་གན་བྱས། ཨ་ནི་འདུག་བྱས་ནས་ཨོར་གན་ནི་ཛམ་གྲུབ་འོང་གི་ར། བྱས་ཙང་འདི་ཚོ་ང་ཚོས་མུ་མཐུད་ནས་བརྙན་ཐུང་རྗེས་མའི་ནང་ལོགས་ལ་ཡར་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལོ་སྤྲོ་བོ་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་། རྗེས་ལ་མཇལ་ཡོང་།